བཀྲ་ཤིས་བདེ་ལེགས། ང་བཀྲ་ཤིས་དབང་ཕྱུག་ཡིན། ད་དེ་རིང་ང་ཚོའི་བརྗོད་གཞི་དེ་འཛམ་བུ་གླིང་གི་སྤྱི་ཚོགས་མང་པོའི་ནང་ལོགས་ལ་རེད་པ། ད་ཇ་ཁོར་ཡུག་ཟེར་དུས་ཙ་ནས་གཞན་ལ་མགོ་སྐོར་བཏང་མཁན་དང་ཨ་ནི་གཡོ་སྒྱུ་ཚ་པོ་ཡོད་པའི་གི་བྱིའུ་ཅིག་ལ་ཡ་ངོས་འཛིན་བྱེད་ཀྱི་འདུག་བ། ད་ཡིན་ནའི་ང་རང་ཚོའི་རིག་གཞུང་ནང་ལོགས་ལ་ཡ་ཇ་ཁོར་ཡུག་ཟེར་དུས་ཙ་ནས་བཀྲ་ཤིས་པའི་ཇ་ཅིག་ལ་ཡ་ངོས་འཛིན་བྱེད་ཀྱི་ཡོད་རེད། ཇ་ཁོར་ཡུག་གི་སྐད་དེ་གོ་དུས་ཙ་ནས་ཨ་ནི་འབྲས་བུ་ཡིན་ནའི་མྱུར་པོ་སྨིན་ཡས་དེ་འདྲས་ཀྱི་ཨ་ནི་སྐལ་པ་བཟང་པོ་ཅིག་ལ་ཡ་ངོས་འཛིན་བྱེད་ཀྱི་འདུག་བ། ད་འཛམ་གླིང་གི་སྤྱི་ཚོགས་མང་པོའི་ནང་ལོགས་ལ་ཡ་ཨ་ནི་ཇ་དེ་ཡག་པོ་ཅིག་ག་རེ་བྱས་ནས་བརྩི་གི་མེད་ན་བྱས་ནས། ད་དེའི་ཐད་ལ་ཡ་དེ་སྔ་ནས་ང་རས་ཨ་ནི་དོ་སྣང་རེ་བྱས། རྩོམ་དེ་འདྲ་ཀློག་ད་ནང་བཞིན་པ་ད་ཚན་རིག་པས་སྟོན་བཞིན་པའི་ཨ་ནི་བརྒྱུད་ལམ་ཁག་ལ་ཡ་དོ་སྣང་རེ་བྱེད་དུས་ཙ་ནས། ད་གནད་དོན་གཙོ་བོ་ག་བ་ལ་ཡ་ཐུག་གི་ཡོད་རེད་ཅེས་ཞུས་པ་ཡིན་ན། ད་བྱིའུ་དེ་སོ་སོའི་གི་སྒོ་ང་ཡོད་རེད་པ། ཨ་ནི་གསོ་སྐྱོང་བྱས་ཏེ་ཨ་ནི་བྱིའུ་གཞན་པ་བྱེད་བཅུག་གི་འདུག་བ། ད་སོ་སོས་བཏང་བཞག་པའི་སྒོ་ང་དེ་ཡར་ཁྱེར། ཨ་ནི་བྱིའུ་གཞན་པ་ཚོས་ཨ་ནི་སོ་སོའི་ཚང་ནང་ལ་ཡ་བཏང་བཞག་པའི་སྒོ་ང་གི་དཀྱིལ་ལ་ཡ་སོ་སོའི་སྒོ་ང་དེ་སྦས་ཅིང་བཞག་བཞག་གི་འདུག་བ། ཨ་ནི་ཕྱིས་སུ་བྱིའུ་གཞན་པ་འདི་ཚོ་ཨ་ནི་སོ་སོའི་སྒོ་ང་ཡིན་ཤག་ཤག་བྱས་བྱས་ནས་ཨ་ནི་དེ་ལ་ཡ་སྒྲོ་བཏགས། ཨ་ནི་མཐའ་མ་ཡར་རྒས་ནས་ཨ་ནི་སོ་སོའི་སྤུ་གུ་ནང་བཞིན་བྱས་ནས་གསོ་ཡས་ཀྱི་ལུགས་སྲོལ་ཞིག་འདུག་བ། ད་བྱིའུ་ཕ་ཚབ་དང་མ་ཚབ་དེ་ཨ་ནི་སོ་སོའི་སྒོ་ང་དང་ཨ་ནི་ཇ་ཁོར་ཡུག་གི་སྒོ་ང་དེ་ཚོ་ཨ་ནི་སྒྲོ་བཏགས་པའི་སྐབས་ལ་ཡ། སྤྱིར་བཏང་ཇ་ཁོར་ཡུག་གི་སྒོ་ང་དེ་མངལ་རྒས་བྱས་ནས་ཨ་ནི་བྱི་ཕྲུག་ཡར་ཐོན་ཡོང་གི་འདུག་བ། སོ་སོའི་སྤུ་གུ་ཡིན་ཤག་སྐོར་རྩིས་བྱས་ནས་ཨ་ནི་ལྷག་བསམ་རྣམ་དག་གིས་ཨ་ནི་ད་གཡས་གཡོན་ནས་ཁ་ལག་དབོར་བྱས་ནས་བྱི་ཕྲུག་དེ་ལ་ཡར་སྤྲད་ཀྱི་འདུག་བ། ད་གང་འཚམ་ཅིག་ནས་ཨ་ནི་སྒོ་ང་གཞན་པ་འདི་ཚོ་གིས་རྒས་བྱས་ནས་ཨ་ནི་བྱི་ཕྲུག་ཡར་གཤགས་ཡོང་གི་འདུག་བ། ད་དེ་དུས་ཙ་ནས་ཇ་ཁོར་ཡུག་གི་ཕྲུ་གུ་དེ་ཨ་ནི་ག་ལ་གང་འཚམ་གཟུགས་སྟོབས་ཡིན་ནའི་ཆེ་བ་ཆགས་ཚར་བ་བྱས། ཨ་ནི་ཁོ་ཡི་རིམ་པས་རིམ་པས་ཨ་བྱིའུ་ཨ་ཕ་ཨ་མས་ཀྱིས་བྱི་ཕྲུག་ངོ་མ་དེ་ཚོ་ཚང་ནས་མར་འབུད་རྒྱག་བརྒྱབ་བྱས་ནས་གཡུག་བཞག་གི་འདུག་བ། ཨ་ནི་ཕྱིས་སུ་ཚང་ནང་ལོགས་ལ་ཡ་ཨ་ནི་ཁོ་རང་གཅིག་པུ་ཅིག་ལྷག་ཨ་ནི་བྱིའུ་ཕ་ཚབ་མ་ཚབ་ཀྱིས་དབོར་བའི་ཁ་ལག་འདི་ཆ་ཚང་ཨ་ཁོ་རང་ལ་ཡ་རག་འགྲོ་གི་འདུག་བ། དེ་འདྲས་ཀྱི་ཨ་ནི་གཡོ་ཇུས་ཀྱི་བྱ་སྤྱོད་དེ་ལ་ཡ་དབྱིན་ཇིའི་སྐད་ཀྱི་ཐོག་ལ་ཡ་Brood Parasitism ཅན་ཟེར་གི་འདུག་བ། ཨ་རིམ་པས་ཆེན་པོ་ཆགས། ཨ་ཚང་ནས་ཡར་འཕུར་ནས་འགྲོ་བའི་སྐབས་ལ་ཡ་ཨ་ཐོག་མ་ཁོ་རང་གི་ཕ་མ་དངོས་གནས་ཡོད་རེད་བ། འདི་ཐུག་གི་ཡོད་མ་རེད་ཟེར་གི་འདུག་བ། ད་ཕྱིས་སུ་ཁོ་རང་ཨ་ནི་བཟའ་ཟླ་ཅིག་འཚོལ་བའི་སྐབས་ལ་ཡ་ད་ཇ་ཁོར་ཡུག་གཞན་པ་ཞིག་ཐུག་གི་རེད་བ། ཡང་སྒོ་ང་དེ་སླར་ཡང་སྔོན་མ་ཁོ་རང་ཕ་མས་ཨ་ནི་ངན་ཇུས་བྱས་པ་ནང་བཞིན་གྱི་བྱིའུ་གཞན་དག་གི་ཚང་ནང་ཕྱིན་བྱས་ན་ཁོ་རང་གིས་ད་ག་རང་བྱས་བཞག་གི་འདུག་བ། ད་ཐོག་མ་ཉིད་ནས་ཇ་ཁོར་ཡུག་དེས་ཨ་ནི་སོ་སོའི་གི་སྒོ་ང་དེ་མར་བཏང་པའི་སྐབས་ལ་ཡ་ཨ་ནི་སོ་སོའི་སྒོ་ང་དེ་ཨ་ནི་སྦས་སའི་གི་ཨ་ནི་བྱིའུ་གཞན་པ་གི་ཚང་ཅིག་ཡོད་རེད་བ། དེའི་ནང་ལོགས་ལ་སྒོ་ངའི་མདོག་དེ་ཨ་ནི་འདྲ་པོ་ཅིག་བཏང་ཐུབ་འདུག་བ་ཁོས། ད་གལ་སྲིད་སྒོ་ང་དེ་ཚོའི་གི་མདོག་དེ་ཏོག་ཙམ་དམར་བོ་ཡིན་ན་ཁོས་སྒོ་ང་ཡིན་ན་དམར་བོ་བཏང་ཐུབ་འདུག་བ། ད་གལ་སྲིད་མདོག་དེ་ཚོ་དཀར་པོའི་སྒང་ལ་ནག་པོའི་ཁྲ་ཡོད་པ་དེ་འདྲ་ཡིན་ན་ཁོ་རང་གིས་ད་ག་རང་བཏང་ཐུབ་འདུག་བ། ད་འཛམ་བུ་གླིང་ས་ཁུལ་ཁག་ཅིག་ནང་ལོགས་ལ་ཡ་ད་ཇ་ཁོར་ཡུག་ཙམ་མ་རེད། ཡང་བྱིའུ་ཁག་ཅིག་གིས་ད་ག་རང་བྱེད་ཀྱི་འདུག་བ། སོ་སོ་སྒོ་ང་དེ་མར་བཏང་། ཨ་ནི་བྱིའུ་གཞན་དག་གི་ཚང་ནང་ལ་ཡ་སྦས་ག་འགྲོ་དུས་ཙ་ནས་ད་བྱིའུ་གཞན་དག་དེ་ཚོ་ཧ་གོ་ནས་ད་སྒོ་ང་དེ་ཚོ་བཅག་མར་གཡུག་དེ་འདྲ་བྱས་པ་རུ་བྱས་ན་ཚང་དེ་ཚོ་ཕར་གཏོར། ཨ་ནི་སྒོ་ང་རྙེད་ནས་ཡོད་པ་དེ་ཚོ་བཅག་བྱས་ན་ཨ་ནི་དགྲ་ཤ་སློག་བཞག་གི་འདུག་བ། ད་ཉམ་ཆུང་གི་བྱིའུ་ཨ་ཕ་དང་ཨ་མ་དེ་ཚོས་བྱིའུ་དེ་ཚོ་ལ་ཡ་ཞེད་བྱས་ནས་སོ་སོའི་ཕྲུ་གུ་མིན་པ་དེ་ཧ་གོ་བཞིན་དུ་ཨ་ནི་གསོ་གི་ཡོད་རེད་ཟེར་ནས་གསུངས་གནང་ཤག།